དལ་འབྱོར་གྱི་ལུས་རྟེན་ལོན་ནས་འདི་ཡི་གེ་འདིའི་སྟེང་གི་ཞེན་པ་མ་ཆོད་དུས་ཀྱི་ཅག་གི་ཞེན་པ་བྱ་ཅིག་ཏུ་ནམ་རེད། ནམ་རེད། ནམ་རེད། ཨ་རུང་ཅིག་ཡ་མཚན་བྲལ་ཚོ་ཟེར་གི་འདི་ག་ཡེ་དེ། ང་ཚང་ནི་ཟབ་མོ་ཆོས་མཛོད་དེ་བཞག་ནས་ཅིག་ནང་རྒྱུད་སྡེ་གསུམ་འདྲ་རྫོགས་ཆེན་གྱི་ཉམས་ལེན་འདྲ་འདྲ་དེ་མོ་ཆ་ག་སྐྱུར་ད་ནས། དངོས་པོ་ཡིན་པར་ཐལ། དངོས་པོ་མེད་པར་ཐལ། ཡིན་ན་མིན་ན་དངོས་པོ་ཟིག་དང་དངོས་མེད་ཟིག་གཉིས་ཀ་རྟོག་གེ་བུ་བྱ་རྒྱུ་དེ་ཆ་ག་ཉིན་ལྟར་དུ་བཤད་དེ་དྲུག་གཙོ་བོ་ཡེད་ཁ་གི་དེ་ནི། བ་དེ་དཔེ་ཆ་ལྟ་ནི་ཡོད་ན་ནི་དངོས་མེད་ཟིག་གི་སྟེང་ན་བྱ་རྒྱུ་ཡེད་ཁ་གི། རྫོགས་ཆེན་གྱི་རང་བྱུང་གི་ཡེ་ཤེས་ཀྱི་ཚད་གི་ཡོད་གི་མ་གི་དེ། དེ་གི་བ་འདི་གྲོང་ཆོག་འགྱོ་ནི་ཆ་གི་ནི་ཅིག་ཆོ་ག་ཟིག་གི་ཕྱག་ལེན་འདྲ་འདྲ་ཆོག་འདྲ་འདྲ་དེ་མོ་ཞིག་དེ། གྲོང་ཆོག་བ་ར་གོ་ར་ཟིག་འདོན་གི་ཡག་གི་དེ་མ་ཁ་ཚང་དེ་ན། ད་ནང་རྒྱུད་སྡེ་གསུམ་རྙིང་མ་བ་ཡིན་གོ་འདི་ད་རྙིང་མ་བ་ད་སངས་རྒྱས་ཀྱི་བསྟན་པ་ནུབ་མི་རེད་ན་ཡང་ཨ་དེ་བ་ཉམས་ལེན་ཡེད་དག་མ་ཁི་ཟེར་གོ་འདི་ཚ་རེ་ཡག་ཁི་ཟེར་གོ་འདི། ཐོས་བསམ་སྒོམ་གསུམ་ཡེད་རྒྱུ་དེ་གཙོ་བོ་ཡིན། བ་འདི་ཟིག་གི་ལས་ཀ་དེ་བསྟན་ཟེར་གོ་འདི་དོན་དུ་ནོ་མ་རེད་ཨོ་མ་རེད་མ་རེད། དོ་བཞིན་དུ་ད་བསྟན་སྦྱང་ཡེད་ཁ་ཅི་ལ་འདྲ་མི་འདྲ་གནས་སྐོར་ཡེད་ཁ་ཅི་ལ་བ་འདི་གི་ལས་ཀ་དེ་དོ་མ་རེད། མདོ་དོན་ལ་བ་འདི་ཆ་གི་ཆེ་བོ་ཤི་ན་འདྲ་ཆུང་ཆུང་ཤི་ན་རང་རྒྱུད་འདྲ་བྱ་རེད། ཐང་ཡིན་ཕྱིར་ཨ་ནི་ཡིན་པར་བྱ། ཅིག་ཁུ་ཅིག་ཚེར་ཞིམ་ལམ་ན་ཅིག་ཟིན་ཡོད་ནི་ཟེར་དགོས། དེ་ཉིན་ད་ཉིད་ཀྱི་ཐོབ་པ་ཟེར་དགོས། ཨ་ཙི་མོ་ཁོའི་ཆ་ཟེར་དགོས། རྒྱ་ཆེན་ཤི་ན་ཡོད་ཀྱོ་རེད། རྒྱ་ཆུང་ཆུང་ཤི་ན་ཡོད་ཀྱོ་རེད། ད་ཨ་འདྲ་རིན་ཁྲི་ལ་ཡུག་ད་ཚོ་བོ་ན་ལས་ཚེ་དོན་ཆེ་གི་མི་ཆེ་གི་ཆུང་མ་ཁུར་ད་ནི་མདོ་དོན་ཁུར་ཨ་ནི་ཡིན་པར་ད་ཚོ་བོ་འདི་ཡིན་བསམ་ཡོད་ཡོད་དགོས་ནི་རེད། ཨ་ད་ནི། ཉི་མ་སང་ཉིན་ཁུ་སོང་ན་ཁྱེར་ངི་ད་ག་རེ། ནུབ་ཀྱི་ཆ་ག་འདང་བརྒྱབ་ནངས་མོ་འདྲ་སང་ཉིན་འདྲ་ཅིག་ང་ཁུ་སོང་ན་ངེད་ར་སེམས་གང་ལ་ཚ་ཚ་ཁུ། འཇིག་རྟེན་ཚེ་འདི་བྱ་བའི་ལུགས་ལ་ཚ་ཚ་གི་ད། དཀོན་མཆོག་གསུམ་འདྲ་འདྲ་ཚུལ་ཁྲིམས་ལམ་ན་ཚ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 ་གི་སེམས་ཡི་ཧ་ཡི་རང་གི་བློ་ཐུབ་བཅད་དེ་ད་ནི་ཁོ་ནི་དེ་དུས་ཆུང་བའི་སྒོ་ཁ་བོ་ཆེ་གི་རང་ད་འཇུག་དགོས་བསམ་ནས་ནི། རྒྱ་དང་ལྷག་དང་དེ་ཆ་གི་བཅད་ཡོད་གི་ཁུག་མི་ན་ང་བསམ་པ་དང་དེ་ལྟར་ཉིན་གཅིག་འོར་དེ་རིང་འགྲོ་ནི་ཉིན་པར་རྒྱུག་གཏོང་ནི་ཨ་ཁུ་ཆ་གི་ད་ཁ་སང་དེ་ནི་སང་ཉིན་ཕྱི་ནས་ཉིན་པར་འདི་དུ་ཡོད་གོ་སྐམ་ཡོད་ཡི་ཧ་ཡི་ཧ་ཡི་ཟེར་གྱི་ལ་དེ་ད་བཅད་ལེ་ཡོད་ད་ཡོད་གོ་ནི་དེ་ཡིན་འདི་ག་དུར་ཁུ་ཐང་དེ་དེ་འདི་ནི་འཇིགས་མེད་རང་བྱུང་རེད། འདི་ཆ་ག་ཚོ་ནི་རང་མ་ཐབས་ཤ་ན་དེ་འདྲེ་ནི་དེ་གོ་དེ་དེ་རང་གི་ཁུ་ཡི་ཧ་ཡི་ཚེ་ཕྱི་མ་འགྲོ་ནི་ཉིན་པར་འདི་ཡིན་བསམ་གྱི་ད་འདི་ཆ་ག་ཞིབ་ཏུ་ཁྲིག་སེ་ཡོད་གོ་ནི་རེད་མ། ཅིག་རེད་ནི་མ་རེད། མི་ལ་རོང་ནང་གི་མགོ་སྐོར་དེ་ད་ས་སོ་ནང་གི་བློ་འདི་རེད་ལ་དེ་བུ་ཁྲིམས་དེ་རེད། ཁྱེད་ཆུ་དགའ་ཐུབ་གི་མཛད་ད་བསམ་དེ་རང་ད་ཡང་དེ་ཨ་རིག་ཆེ་གི་ཁྱེད་རང་མཛད་ད་འདི་ཕར་ཁྱེད་ཀྱི་ཐང་ཨ་ར་མ་ནི་དེ་ཡིན་འདི་ཡིན་ཨ་ཅི་རང་ཡིན་ཅི་མི་ཟིག་རེད་ཀ་ཁྱེད་ཀྱི་མི་དེ་ཉིན་ད་ཅི་རེད་ཟིག་ཟེར་གི་ད་ང་ད་གི་འདི། ད་ལན་དུ་མཁན་པོ་ཆོས་གྲུབ་ཡིན་ན་དེ་དེ་རང་འདྲ་འདྲ་ད་ཆོས་ཁྲིད་ཆ་དེ་ནི་སང་ཉིན་གནངས་ཉིན་འདྲ་ཟིག་ནི་ད་དེ་མོ་ཟིག་འདི་ད་ཡིན་ན་ད་འདི་སྟག་རྒྱ་ཐམ་པ་བཟང་བོ་ངེས་དུ་ཡིན་ན་ཤར་གི་བླ་མ་ཟིག་ག་ཞིག་ནི་ཙོག་ཙོག་ཡི་ད་དེ་ད།